ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ངེད་ཀྱིས་ཧྥ་རན་སི་ནང་བསྡད་པའི་ཚོར་སྣང་ཆུང་ཆུང་ཞིག་ངས་འགྲོ་སོང་། ང་ཚོ་ཧྥ་རན་སི་ལུང་པ་དེ་སོ་ལི་ཌ་རི་ཊི། མཐུན་སྒྲིལ། ཧྥ་ར་ཊར་ནི་ཊི་ལབ་ན་སྤུན་ཟླ་ལབ་ར། ཁོ་རང་ཚོ་དེ་ལ་ཤུགས་ཆེན་པོ་ཡིད་ཆེས་བྱེད་ཀྱི་རེད། མི་ཕར་ཚུར་མཐུན་སྒྲིལ་བྱས་དང་ཨ་ནི་མི་ཕར་ལ་རོགས་རམ་བྱས་དེ་དཔེ་ཤུགས་ཆེན་པོ་ཡོད་ར། ཨ་ནི་དེ་རིང་དེ་ངས་དམིགས་བསལ་གྱིས་ཁོ་རང་ཚོ་ལ་ང་ཚོ་ཨོ་ལིམ་པིག་ཚོགས་ཙམ་པ་ལ་ང་རང་ཚོ་ཕྱི་ལོགས་ནས་མི་སླེབས་མཁན་དེ་ཚོ་ལ་ཞབས་ཞུ་དཔེ་ཡག་པོ་བྱེད་ཀྱི་འདུག་ཨ་ནི་སྤྱིར་བཏང་གནམ་གཤིས་ཚ་བོ་ཙམ་པ་ལ་ཁོ་རང་ཚོ་ལ་ཆུ་ཀ་ལ་ག་བ་ག་ས་བཟོ་ཡ་དང་གཅིག་ཨ་ནི་དེ་ནས་ཨ་ནི་གསང་སྤྱོད་འབེལ་པོ་མི་འདུག་ཙམ་པ་གསང་སྤྱོད་ག་བ་ག་ས་བཙུགས་ཡ་བྱས། ལམ་འགྲོ་མ་ཤེས་མཁན་ཡིན་ལ་ཨ་ནི་ལམ་ཁ་སྟོན་མཁན་དཔེ་མང་པོ་དེ་འདྲའི་གོ་སྒྲིག་བྱས་ཤག་དེ་དངོས་གནས་ཀྱི་ཡིད་སྨོན་སྐྱེ་དགོས་ཡ་དང་དགའ་ཚོར་སྐྱེ་དགོས་ཡ་རེད་ཤག་ང་དེ་བརྙན་ཐུང་ནང་ལོགས་ལ་ཁོ་རང་ཚོ་གི་ཕ་མ་ཚོ་ལ་ཨ་ནི་ལྟད་མོ་ལྟ་ས་བཟོས། དེ་ཞོར་སོགས་དུ་ཞོར་ལ་ཨ་ནི་སྤུ་གུ་ལ་རྩེད་མོ་རྩེ་ས་གི་མཐུན་རྐྱེན་སྤྲད་པ་མ་ཟད་རྩེད་མོ་རྩེ་རོགས་ཡི་བྱེད་མཁན་དཔེ་མང་པོ་འདུག་ཨ་ནི་གནམ་གཤིས་ཚ་བོ་ཡོད་ཙམ་པ་ལ་ཆུ་འཁྱག་པ་ཡོད་རྒྱུ་དེ་འདྲས་དེ་དུས་ཙམ་པ་ལ་དངོས་གནས་ཁོ་ར་ཨ་ནི་དེ་འདྲའི་སེམས་པ་དངོས་གནས་དགའ་ཚོར་སྐྱེས་སོང་། དེ་འདྲས་སི་ཡ་ཡ།